ང་ཚོ་དང་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་ཐེངས་ལྔ་པ་དེ་ད་དེ་རིང་དེ་ཚེས་8ནས་བྱས་ནས་ཚེས་10བར་དུ་ཨ་ནི་ས་རཱ་མཐོ་རིམ་སློབ་གྲྭ་ལ་ཡ་འདུག་ཚོགས་ཡ་འདུག་བྱས་ཡོད། བྱེད་དུ་ད་དེ་ཉི་མ་གསུམ་རིང་ག་ལ་ཡ་འཆར་ཅན་འདྲ་པོ་ཞིག་རེད། ད་རྣམ་པ་ཚོ་མ་མཁྱེན་མཁྱེན་པ་རེད་པ། གཏན་འཇགས་ཐབས་ཇུས་ཚོགས་ཆུང་ད་ང་ཚོ་འཛིན་སྐྱོང་བཀའ་ཤག་གསར་པ་ཕེབས་པ་ཕྱིན་གཏན་འཇགས་ཐབས་ཇུས་ཚོགས་ཆུང་དབུ་འཛུགས་གནང་། དབུ་འཛུགས་གནང་ཕྱིན་ད་ཚོགས་འདུ་ཐེངས་ལྔ་པ་ཆགས་འགྲོ་གི་ཡོད་རེད། ཨ་ནི་འདི་ལོ་རེ་རེ་ལ་ད་འཆར་ཅན་འདྲ་པོ་ཅིག་ལམ་སྲོལ་འདྲ་པོ་ཅིག་ལོ་གཅིག་ལ་ཐེངས་གཉིས་འདུག་གོ་སྒྲིག་གནང་ཡི་འདུག་ཆགས་ཡོད། ཕྱི་ཟླ་4པའི་ནང་ལ་4པ་5པའི་ནང་ལ་གཅིག་བྱས། ཡང་ཕྱི་ཟླ་11ནང་ལ་ད་འཆར་ཅན་འདྲ་པོ་ཅིག་འདུག་ཚོགས་ཡ་ཡོད་རེད། ད་འདི་བྱེད་དུས་ད་འདི་སྔ་མ་ནང་བཞིན་ང་ཚོ་གཅིག་གི་བོད་རྒྱ་ལ་གཅིག་འབྲེལ་མོལ་དང་དེ་འདྲའི་ཐོག་ལ་ནི་གང་ཡང་མ་རེད། ད་གཏན་འཇགས་འཆར་ཇུས་རང་གི་ཚོགས་ཆུང་རང་གི་ནང་ལ་ཡ་ད་ལས་དོན་བྱེད་ཕྱོགས་དང་དེ་ཚོའི་སྐོར་ལ་གོ་བསྡུར་ཞུ་ཡ་འདྲ་པོ་དང་། ཨ་ནི་བོད་ནང་གི་ད་ལྟ་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ནང་ལ་ད་རྒྱ་ནག་གི་དང་འདི་འདྲའི་ཕྱོགས་ནས་རྒྱལ་སྤྱིའི་ནང་ལ་འགྱུར་འགྲོས་ག་རེ་འགྲོ་གི་ཡོད་མེད་དེ་གའི་སྐོར་ལ་ཡ་གོ་བསྡུར་དང་དཔྱད་ཞིབ་དང་། ཨ་ནི་བསམ་ཚུལ་བརྗེ་ལེན་བྱས་དང་དེ་འདྲའི་གི་ད་གོ་སྐབས་འདྲ་པོ་ཅིག་རེད། ཚོགས་འདུ་ཐེངས་ལྔ་པ་ཚོགས་དུས་ཚོགས་འདུ་གོང་མའི་དེ་བར་ནས་ཡང་ང་ཚོ་གོ་བསྡུར་ཞུ་དགོས་ཡ་དེ་ཚོ་ཁོ་མུ་མཐུད་ནས་ཞུ་ཡ་ཆགས་འགྲོ་གི་རེད་པ། ད་ཚོགས་འདུ་རིམ་པ་སྒང་ལ་དེ་འདྲ་རྒྱ་ནག་ལ་འབྲེལ་བ་བྱེད་ཡ་གི་དེ་འདྲ་ཅིག་ཡི་གེ་འདྲ་པོ་དང་དེ་འདྲ་ཅིག་ཕུལ་ཡ་ཅིག་བྱུང་། ད་ལྟ་དེ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་གང་ཡང་བྱུང་ཡོད་མ་རེད། དེ་འདྲའི་གང་ཡང་བྱུང་ཡོད་མ་རེད། ད་ཁ་སང་སྐུ་ངོ་སྲིད་སྐྱོང་གིས་ཕལ་ཆེར་ཡོངས་གྲགས་དུ་བཀའ་གནང་ཡོད་རེད། ང་ཚོ་འབྲེལ་བ་བྱེད་འོས་ཉིན་དེ་འདུག་ད་འདི་འབྲེལ་བ་བྱེད་འོས་ཉིན་འདུག་ཟེར་དུས་ག་ལ་ད་འདི་འདི་ང་ཚོ་ཅིག་བོད་རྒྱ་འབྲེལ་མོལ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་པ། རེད། ད་དེ་འདྲའི་ང་ཚོ་ཡིག་ཐོག་ལ་ཕར་ཕུལ་བ་དེ་འདྲ་གང་ཡང་བྱུང་ཡོད་མ་རེད། བརྗོད་གཞི་ཟུར་དུ་གང་ཡང་ཡོད་མ་རེད། ད་ཡིན་ན་ང་ཚོ་གཙོ་བོ་དེ་འདི་རེད། བོད་རྒྱ་ཞི་མོལ་དེ་ང་ཚོ་གི་གཙོ་བོ་དེ་རེད་པ། བོད་རྒྱ་ཞི་མོལ་དེ་གཙོ་བོ་རེད། བོད་རྒྱ་ཞི་མོལ་བྱས་བོད་ཀྱི་ད་ང་ཚོ་རང་དབང་འཐབ་རྩོད་ཀྱང་བོད་ནང་ལ་ཡ་ཅིག་རང་དབང་ཡོང་ཡ་དང་རེད་པ། དེ་ང་ཚོ་གཙོ་བོ་ཡིན་འདུག་ག་ལ། ད་ཁོ་ད་སྐད་ཆ་མ་སོང་སྐོར་ར་འཁོར་ས་དེ་ལ་འཁོར་ཡོང་གི་རེད་པ། ཡིན་ནའི་ད་ལྟ་ང་ཚོ་དོན་དག་རྡོག་རྡོག་ལ་ཡ་འདི་འདྲས་ཅིག་ཡོད་འདི་འདྲས་ཅིག་ཡོད་ཟེར་ཡ་དེ་གང་ཡང་ཡོད་མ་རེད། ད་གལ་ཆེ་བ་དེ་ནི་དུས་ཚོད་སླེབས་པ་ཡིན་ན་ཨ་ནི་ཡང་ང་ཚོ་དོན་དག་འདི་ལ་ཡ་དམིགས་བྱས་ནས་གསལ་པོ་བྱས་ནས་ཞུ་ཐུབ་ཡ་གནས་སྟངས་ཡོང་གི་རེད་བསམ་གྱི་འདུག་བོད་ནང་ད་ལྟ་ཛ་དྲག་ཤོས་འདི་རེད་པ། ང་ཚོ་ད་ལྟ་ཨིན་ཇི་ནང་ལ་ཟེར་ན་Colonial Boarding School རེད་པ། གཏན་འཇགས་སློབ་གྲྭ་བཙུགས་བསྡད་ཡ་རེད། ད་ག་ནང་བཞིན་De-assembling དེ་ཚོ་རེད། དེ་ཚོ་སྐོར་ལ་ང་ཚོ་གོ་བསྡུར་བྱེད་བསྡད་ཡོད་རེད། གོ་བསྡུར་བྱེད་ཀྱི་ཡོད་རེད། འཆར་ཅན་རེད་པ། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ་ཡང་ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་གནང་བའི་སྐབས་ལ་གཞུང་འབྲེལ་མི་སྣ་མཇལ་འཕྲད་གནང་བ་དང་དེ་ཚོར་བཀའ་མོལ་ག་རེ་བྱུང་ཡོད་པ་དང་དེ་གའི་དེ་ད་གཏན་འཇགས་འཆར་ཇུས་ཚོགས་ཆུང་ནང་ལ་ཡང་སྙན་སེང་ཞུ་གི་ཡོད་རེད། དེ་སྐོར་ལ་ཡང་གོ་བསྡུར་ཞུ་དགོས་རེད། དཔྱད་ཞིབ་ཞུ་གི་ཡོད་རེད། རེད་པ། འོ་དེ་གའི་དེ་རེད། ད་འདི་གཏན་འཇགས་འཆར་ཇུས་ཚོགས་ཆུང་དེ་ང་ཚོ་འཆར་ཅན་གྱི་ཅིག་གོ་བསྡུར་བྱས་ཤིག་མ་གཏོགས་ད་སྔས་མ་ནང་བཞིན་ང་ཚོ་ཅིག་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ནང་བཞིན་བྱས་ནས་དེ་འདྲའི་རང་གང་ཡང་མ་རེད་པ། ད་རྗེས་མ་ང་ཚོ་བོད་རྒྱ་ཞི་མོལ་གྱི་བྱེད་ཡ་གི་དུས་ཚོད་འདྲ་པོ་ཅིག་སྐབས་ཤར་བ་ཡིན་ན་འདི་སྐབས་ལ་ཡང་ཁོ་རང་ཁོ་སྒྲིག་འཛུགས་ལོགས་ཀ་ཅིག་ཐོག་ནས་འགྲོ་དགོས་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག